དེ་ཤོག་དེ་ལ་ནང་བཞིན་དུ་ཟེར། ད་འདི་ངོ་མ་བྱས་ན་ཞེ་དཀར་དཀར་ཞིག་གནས་ལུགས་ད་ཧ་གོ་སོང་ན་རང་བཞིན་གྱི་ལས་ཀ་གི་ཁྲོད་ནས་ས་མཚམས་མ་ས་མཚམས་མ་དེ་སྐོར་ཡོང་གི་ད་ངོ་མ་བྱས་ན། སྤྱིར་བཏང་གི་སློབ་གསོ་གི་གནད་དོན་གསུམ་དུ་ངེས་པར་དུ་ཐག་གིས་གཅོད་དགོས་གི་ཟེར། གཅིག་ད་གི་ཚེ་སྲོག་གི་དོན་སྙིང་འདི་རེད། གཉིས་པ་མོ་བརྩེ་དུང་ར་རིན་ཐང་གི་ལྟ་བ་ཆགས་ཀྱི་ཞིག་གསུམ་པ་མོ་བྱེ་བྲག་གི་རིག་ཚན་ཤེས་བྱ་ཞིག་ཆེ་ཞིག་གི་ད་མོ་གསུམ་པ་འདི་ཞིག་ཆེ་ཞིག་གི་ཞིག་ད་མོ་ཡང་། འོ་ན་འདི་ནང་ན་ཐོག་མར་ད་གི་མྱི་གི་ཚེ་སྲོག་གི་དོན་སྙིང་ད་འདི་ངོ་མ་བྱས་ན་ད་ཅི་བོད་རང་གི་སྲོལ་རྒྱུན་གི་སྟེང་ན་འདི་སྐོར་ལ་མང་ཞིག་ཡོང་འདུག་ལ། ངོ་མ་བྱས་ན་མྱི་གི་ཚེ་སྲོག་དེ་རིན་ཐང་ལྡན་པ་ཡིན་ནི་རེད། མྱི་གི་སྐྱེ་བ་འདི་ཡ་མཚན་ཡིན་འདི་མང་ཞིག་ཡོད། འདི་ནང་ན་ད་མྱི་གི་ཚེ་སྲོག་གི་དོན་སྙིང་དེ་མྱི་གི་ཚེ་སྲོག་གི་དོན་སྙིང་དེ་རྟོགས་སོང་ད་མྱི་སོ་སོ་རང་རང་གི་དགོས་མཁོ་དེར་རང་རང་གི་ནུས་པ་བཞིན་དུ་འགྲོ་རྒྱུ་གི་གདམ་གསེས་དེ་དག་བརྩི་བཀུར་ཡོད་དགོས་གསུངས་ནས་ཨ་ཏིག་ཞིག་སོང་འདི་ཤེས་དགོས། འདིའི་རྨང་གཞི་དེ་ཡོད་དང་ན་ད་ཕྱུགས་འདི་ཚང་མ་ད་ལ་ཀ་ད་ཡིན་ན་ད་གནད་ལ་འབབ་ཐུབ་གི་འདུག་ད་སྤྲོ་སྣང་ཅན་ག་གཏོང་ཐུབ་གི། རང་གི་དགའ་ཕྱོགས་དེར་འགྱུར་བའི་བཞག་ན་ཁ་དེ་དགའ་རྒྱུ། དེ་མི་ཚད་ཅི་སྤྲོ་སྣང་ནང་གི་མེད་ནོ་ཁོ་ཐག་ཁ་གི་དེ་ཟིག་ན་ལ་ཀ་ན་ཕ་ཁ་ཆོག་གོ་མ་མ་ཡིན་ན། ལ་ཀ་འབབ་ཐུབ་གི་མེད་ནོ་ཐག་རེད། དེ་ནས་ད་སློབ་མ་རང་ཉིད་འདུས་པའི་སྤྱི་ཚོགས་དང་མིའི་རིགས་ཀྱི་དངོས་ཡོད་དང་མ་འོངས་པའི་དགོས་མཁོ་ལ་འཚམ་ནོ་གི་བརྩེ་དུང་ར་རིན་ཐང་གི་ལྟ་བ། ད་འདི་གི་བརྩེ་དུང་ཟེར་གོ་ནོ་ཐད་ཀར་ཆ་ལྷག་བསམ་ཅན་ཡིན། ཆེ་བོ་གི་ཟེར་གོ་ནོ་བྱམས་བརྩེ་དེ་ལ། མྱི་གཅིག་གཅིག་བརྩི་བཀུར་ཡེད་ཐུབ་རྒྱུ་ར། ཡང་ན་ད་གི་གཞན་ན་ད་གི་ཕན་འདོགས་རྒྱུ་གི་བསམ་བློ་དགོས་ནོ། གཅིག་གཅིག་བར་ར་ད་བརྩེ་དུང་བརྩེ་བ་དེ་དགོས་ནོ་དེ་བྱུང་། ད་ད་ལྟ་ཆུ་བརྩེ་བ་མེད་ནོ་ཡིན་ཆོག་ད་ད། ཁེ་ཕན་རང་བཞིན་སྤྱི་ཚོགས་ནང་འཇུག་རྒྱུ་མ་སོང་བརྩེ་བ་བྱུང་གི་ད་ལག་ནས་ཨ་ཁ་ནས་ཤོར་ད་བོད་ཆོས་ར་དེའི་སྐོར་དུ་ད་ཤེས་མངོན་གསལ་གི་ཤེས་ཁོ་ར་ཤེས་ད་རྒན་བཀུར་ད་གི་དེ་ཆུང་བྱམས་ཅན་གོ་གཅིག་གཅིག་ག་ད་གི་བརྩེ་བ་འཛིན་རྒྱུ་ཅན་གོ་འདི་ཚང་མ་ལོ་རེ་རེ་རེ་གི་ད་ལྟ་གི་ད་གི་སློབ་གྲྭ་ཆེན་མོ་ནང་ཡོང་ནོ་དེ་ཕྱི་ལ་ཁ་ད་ཚ་བོ་ཡིན་ངོ་མ་བྱས་ན། ཞིག་གི་སྔོན་གི་རང་གི་སྤྱི་ཚོགས་ནས་སྲོལ་རྒྱུན་གི་གནའ་གི་ད་ག་མང་ང་ཟིག་ད་ལ་ཁ་ན་མཉམ་མེད་ད་ད་ཤེས་ཐུབ་ངས་གི་ན། ཐང་ས་ཞིག་ནས་ངས་དེ་མོ་ཞིག་ཞིག་བྱས་ངས་ན་ནིང་ཟ་ང་ཆེ་སློབ་གླིང་གི་ནང་ནས་འཛིན་གྲྭ་ཟིག་སློབ་ཁྲིད་འཛིན་གྲྭ་གི་ནང་གི་སློབ་ཕྲུག་ཚོ་བརྒྱ་ཆ་100་བོ་མགོ་ང་ཚོ་ལྟ་བཞིན་ད་བོད་རིགས་ཀྱི་སློབ་མ་དག་དེ་གཅིག་གི་མགོ་ཐོག་གང་བོད་ཡིག་སྦྱང་དང་ད་ཡོང་ནོ་ཆོས་རེད། ད་ཡིན་རྒྱུ་ང་ཆེ་སློབ་གླིང་ང་ཆེ་སློབ་གླིང་ད་ཡང་དཀྱུས་མ་གི་སློབ་གླིང་ཡིན། སྐད་གཉིས་དེ་ཡིན། རེད་ད་ཁྱོད་མང་ཡོང་གི་ཆ་ཚང་ད་ལྟ་གི་འདི་མིང་ཁོ་མིང་གི་དེ་ཡང་དུ་མི་འདུག་ཁྱོད་སློབ་ཁྲིད་གི་ད་སློབ་ཁྲིད་རྒྱ་སྐད་སྐད་རྒྱུ་དེ་མི་འདུག་ད་ཡོད་ཀྱི་ཆེད་དེ་སྤྱི་ཚོགས་རིག་པ་དེ་ད་སློབ་ཁྲིད་ཐོག་དང་པོ་ནང་གཅིག་སོང་ནས་སོང་ན་ཁྱོད་གཅིག་ར་ཡིན། དེར་ད་ཚོད་ད་ཆི་ཟིག་མ་ལངས་ནི་ཟེར་ན། ཁྱོད་ཚོ་སོ་མ་སློབ་སྐབས་དང་པོ་ཡིན་ན་ངའི་ནང་ཡར་ཕལ་ཆེར་ཡར་ལངས་རྒྱུ་ཡོད་པ་ཟེར། ཆེས་སྤྱིར་བཏང་གི་བོད་ཀྱི་སློབ་གྲྭ་ཚང་མ་གི་ནང་ན་དེ་ལྟར་རེད། ཕལ་ཆེར་དེ་ལྟར་མེད་ནོ་ཡོད་ཀྱི་མ། དགེ་རྒན་ནང་ན་ཡར་ལངས་དགོས་འདུག་གནད་དོན་སུ་གང་བྱུང་ན་ངའི་སློབ་ཁྲིད་ཀྱི་སློབ་སྐབས་ཡོད་རེད། སློབ་སྐབས་དང་པོ་ཁ་སློབ་ཁྲིད་ཚར་སོང་དགེ་རྒན་མང་། དེ་དགེ་རྒན་གཞན་པ་གིས་དེའི་ལས་ཀ་དེ་མེད་ལ་ཁྱོད་ཚོགས་སྡེ་ལ་ཆེ་བ་ཟེར། དེ་ལོ་ཡི་དམ་ད་སོང་སོང་མ། ད་སེམས་ནས་ཤེས་གི་མ་སྐྱིད་ཐལ་ད་ཅིག་ར་མ་ཟིན། ངས་སློབ་ཁྲིད་ཚར་རེད། སློབ་སྐབས་དེ་སློབ་ཁྲིད་ཚར་རེད། ཆེས་མཐའ་མཇུག་གི་སློབ་ཁྲིད་གོ་ད་ངས་ཁྱོད་ཁ་བརྡ་བཟོ་གི་ཟིན་གྱི། སྐབས་གཞུག་མོ་ནི་ལས་ད་ང་འདིར་འདི་ཡ་མ་འབྱོར་ད་ཁྱོད་ཚང་མ་ང་ཟླ་སུ་གི་སློབ་གླིང་འདི་ནང་གི་སློབ་མ་རེད། ད་ཁྱེད་ཚོ་དགེ་རྒན་ཚོ་སློབ་ཁྲིད་ཡ་ལེན་དགོས་མེད་ཀྱི་ད་ཚོ་ད་ག་སྐོར་སོང་། ད་ཁྱེད་ཚོ་ང་མ་ལོང་ཚར་སོང་ད་ཚོ་ངས་དེར་ཡར་ལོང་ས་ང་ལོང་ཟེར་གོ་ནོ་ཟེར་ར། དེ་རིང་ཆེས་མཐའ་མཇུག་གི་སློབ་ཐུན་ག་བ་ད་ངས་ཤེས་ད་ཤེས་ད་ཁྱེད་ཚོ་ཤེས་དགོས་ཚར། ད་ཁྱེད་ཚོ་ཡ་ཟེར་ཅིག་ནས་སློབ་ཕྲུག་ཆ་ཚང་དགེ་རྒན་ན་ནང་རང་ང་ན་ང་ཚོ་དགེ་རྒན་གཞན་པ་ང་ཡར་ལངས་ཏེ་ངས་ཤེས་ལངས་དགོས་ནི་མ་རེད་ཟེར་གི་ད་ཚོགས་དེ་ལོག་སོང་། སློབ་ཕྲུག་ཚང་མ་ཡར་གཞན་པ་ལངས་མི་དགོས། ད་ཁོ་ན་དེ་ལྟ་བུ་ད་དེ་འོ་ད་སོང་ནི་དེ་འགྱུར་གི་ར་འགྱུར་གི་ད་བུ་ད་ཨ་ཁུ་མ་དེ་ད་འདིའི་བརྩེ་བ་འདི་ར་རིན་ཐང་གི་ལྟ་བ་འདི་ད་ཤེས་གི་རང་གི་རིན་ཐང་གི་ལྟ་བ་འདི་ད་རང་གི་རིག་གནས་ལ་ཁ་ན་དྲང་པོ་བཤད་ན། རིན་ཐང་གི་ལྟ་བ་དེ་ནི་ད་གཞན་པ་ལས་ཡོང་གི་མེད། རིན་ཐང་ལྟ་བ་དེ་ངེས་པར་དུ་རིག་གནས་ཀྱི་གཞི་རྒྱུ་དེ་མེད་ན་གནས་ས་བོ་མེད། རང་རང་ཆགས་ཞོག་ཅི་ཟིག་ད་དཔོན་རིག་ཡ་ཅིག་ཁ་ཡོང་འགྲོ་གི་དེ་ན་ཡོང་གི་མེད་གི། ཡིན་ནམ་ད་ཅིག་བརྟེན་ས་ཟིག་གོ། གཞི་ཟིག་གོ། འདི་ཧ་ཅང་གལ་ཆེ། འདི་ལ་བརྟེན་ནས་ད་རང་གི་འོས་འགན་དང་དབང་ཆ་དེ་ཤེས་དགོས་གི། ད་རང་གི་ཆི་ཟིག་ལས་དགོས་ནི་དེ་ཤེས་དགོས། ད་ཐ་མ་ད་བྱེ་བྲག་གི་རིག་ཚན་ཤེས་བྱ་དེ་ཤེས། ད་ཆེ་རིག་ཚན་ཤེས་བྱ་ཚང་མ་རྒྱུད་ལ་འཇུག་དགོས། ད་འདི་ལ་བརྟེན་ནས་ད་འདི་ཐམས་ཅད་པོ་བྱེ་བྲག་གི་རིག་ཚན་ཤེས་བྱ་འདི་ཐམས་ཅད་པོ་གཞི་ནས་ལས་ཀ་ལག་ལེན་གྱི་ནང་ལ་ཅིག་གཏོང་རྒྱུའི་སྐོར་ལ་དེ་རེད། དེ་བྱས་དུས་ད་ཚེ་སྲོག་ནུས་པ་ངོས་ནས་ཚེ་སྲོག་གི་སྒྲིག་གཞི་དེ་བལྟས་སོང་ན་ད་ལུས་པོ་བསམ་བློ་བརྩེ་དུང་ཟེར་གོ་འདི་རེད། ད་འདི་ཆེ་སློབ་གསོའི་སྐོར་གྱི་སྦྱོང་རྒྱུ་དེ་གི་ནང་ན་མང་ཞིག་ཡོད་འདི་རེད། ལུས་པོ་དེ་ར་གཙོ་བོ་རེད། བསམ་བློ་ར་གཙོ་བོ། བརྩེ་དུང་ར་གཙོ་བོ་རེད། བརྩེ་དུང་བརྩེ་བ་དེ་ར་དགོས་གི་འདུག་ཟེར། བསམ་བློ་ཡོད་ནོ་ཁུར་མི་ཆོག་བསམ་བློ་ཟེར་གོ་འདི་ར་ཟེར་གོ་ནོ་ཅི། ད་ཅིག་ཤེས་བྱ། ད་ཅིག་བློ་གྲོས་སྐོར་གྱི་མོ་ད་ཞིག་ན་འདི་ཅན་གོ། བརྩེ་བ་དེ་མེད་ན་དེ་ཕན་མི་ཐོགས། ཕན་ཐོགས། དེ་དག་ད་ལུས་པོ་བདེ་ཐང་ཡིན་རྒྱུ་ར་བསམ་བློ་འཐུས་ཚང་ཟིག་ཡིན་རྒྱུ། བརྩེ་དུང་ལྷག་བསམ་ཅན་ཟིག་ཡིན་རྒྱུ་ད་ཧ་ཅང་གལ་ཆེན་རེད། ཁྱོད་གསུམ་པོ་ངེས་པར་དུ་དགོས་གི། འདི་གི་ནང་ནས་ལུས་པོ་དེ་ཚེ་སྲོག་གི་རང་བྱུང་རྨང་གཞི་རེད་ཟེར་གི་མ་རེད། རང་བྱུང་རྨང་གཞི་འདི་ལ་ད་ང་ཞིག་ངེད་ཀྱི་ཚེ་སྲོག་གི་རིན་ཐང་དེ་ལ་བརྩི་བཀུར་གི་ཟིག་རང་བྱུང་གི་དེ་ལ་ཅིག་རྒྱབ་འགལ་ན་འགྲིག་ནི་མ་རེད། དེ་ཅི་བརྩི་བཀུར། བསམ་བློ་འདི་ཚེ་སྲོག་གི་བསམ་པའི་རྟེན་ས་རེད། བརྩེ་དུང་འདི་ཚེ་སྲོག་གི་སྤྱི་ཚོགས་རྟེན། བརྩེ་དུང་མེད་ན་སྤྱི་ཚོགས་རང་ཡང་འབྲེལ་ས་གི་མ་རེད། མྱུར་དུ་ཅིག་སྤྱི་ཚོགས་དེ་མི་གི་ཚོགས་པ་གི་འབྲེལ་བ་དེ་གི་གྲུབ་ཟིག་ནི་མྱི་གི་འབྲེལ་བ་དེའི་ནང་ན་ཡིན་ནམ་ད་དེ་བརྩེ་བ་དེ་དགོས། བརྩེ་དུང་དེ་དགོས། འབྲེལ་སེམས་དེ་འཛུགས་དགོས་ན། འོ་ད་འདི་ཆོ་གི་ནང་ན་སྤྱི་ལ་ཆད་མི་ཉན་གི་ཟིག་སློབ་གསོ་ལྟ་ཐུབ་ན་འདི་ཆོ་གསུམ་པོ་ཆ་མཉམ་གི་སྒོ་ནས་འཕེལ་རྒྱས་གཏོང་རྒྱུ་མེད་ད་འདང་རྒྱག་ད་ཅིག་ཁྱེད་ཚང་ན་སློབ་མ་ཆོ་ལ་ལུས་པོ་བདེ་ཐང་ཡིན་ནོ་ར་འདང་རྒྱག་དགོས་གི། བསམ་བློའི་ཆ་ནས་གི་ཤེས་རིག་གི་སྒྲོམ་གཞི་ཚང་མ་ཆ་ཚང་ནོ་དེ་ར་ནང་དུ་ཁུར་ག་བརྩེ་བ་ཅན་ཟིག་ར་འདུག་འོ་ན་དེ་རེད། བཞི་བ་མོ་ད་དེང་རབས་སློབ་གསོ་གི་དམིགས་འབེན། ད་དེང་རབས་སློབ་གསོ་གི་དམིགས་འབེན་འདི་ད་ནི་འདི་ནས་གཉིས་ཀ་རེད། ད་སྤྱིར་བཏང་གི་ཡིན་གི་གཅིག་ཐུན་མོང་གི་ཤེས་རིག་གཅིག་ཐུན་མོང་གི་རིག་གནས། ད་ཅི་ཐུན་མོང་རིག་གནས་ར་ཐུན་མོང་མ་ཡིན་པ་རིག་གནས་ར་ཡིན་གི་མོ་གཅིག་གི་ཅེས་ཞིག་ལྟར་ན། ད་ཐུན་མོང་གི་ཤེས་རིག་ཟེར་གོ་ནོ་འདི། མི་རིགས་སོ་སོ་གི་རིན་ཐང་མ་ལག་ཡོད་ད་ནོ་གི་ད་ལྟ་གི་ཤེས་རིག་དེ་རེད། མི་རིགས་རེ་རེ་ལ་རང་རང་གི་ཤེས་རིག་གི་སྒྲོམ་གཞི་དེ་ཆགས་ཡོད། ཚང་མ་ཡོད། ན་འདི་དག་ནི་བྱེ་བྲག་གི་གང་གི་སྟེང་ན་ཡོད་ནི་ཟེར་ན་སྐད་ཡིག་དང་ལོ་རྒྱུས་དང་རྩོམ་རིག་ལ་སོགས། ཁོ་ཉག་ཅིག་ན་ནིང་ད་ལོ་ཆི་ས་སེམས་ཁུར་སྤྱོད་ཚུལ་འདི་མ་སེམས་ཁུར་སྤྱོད་ཚུལ་ནང་དུ་ཡོད། ཐུན་མོང་མ་ཡིན་པ་གི་ཤེས་རིག་འདུག་ག་ཐུན་མོང་གི་ཤེས་རིག་སྐད་ཡིག་གི་ནང་ན་འདུག་ལོ་རྒྱུས་ནང་ན་འདུག་ཨ་ཅེ་སློབ་གྲྭ་ཆེན་མོ་ནང་འོང་ན་ད་གི་སློབ་ཚན་མང་ན་通识教育ཟེར་གོ་ག་ད་དེའི་ནང་ད་ཞིག་གོ་ནི་ད་འདི་རེད། ཐུན་མོང་གི་ཤེས་རིག་རང་གི་མི་རིགས་ཀྱི་རིན་ཐང་མ་ལག་ཡོད་ནོ་ཐུན་མོང་མ་ཡིན་པ་གི་ཤེས་རིག་འདི་ཆོ་ཡོད་ན་ག་ཆོ་ཡོད་གི་ཤེས་རིག་མ་རེད། ཡིན་ནའང་འདི་ཆོ་ད་ཐུབ་ན་འདི་ཆོ་དེ་སློབ་དགོས་ནོ་གི་འོས་འགན་ཅི་རང་བྱུང་གི་འོས་འགན་ཟེར་གོ་ག་རང་བཞིན་གྱི་དེ་ཕྲ་བ་ཡིན་དེ་ཡོད་དགོས། འདི་ལྟ་བུ། གཉིས་པ་མོ་ད་དེང་རབས་ཚན་རྩལ་ལ་འབྲེལ་འདྲ་ནོ་ཐུན་མོང་བེད་སྤྱོད་དགོས། ད་ཁོ་ཉག་ཞིག་དེང་སང་ངེད་ཀྱི་གྲངས་རིག་རྫས་འགྱུར་དངོས་ལུགས་ལ་སོགས་པ་ད་འདི་སྐོར་ཚང་མ་འདི་ཚང་མ་ནི་མི་རིགས་ཀྱི་ཁྱད་པར་མེད་གི། མི་རིགས་སོ་སོ་ཆ་ཚང་འཛམ་བུ་གླིང་ཡོད་ཚང་མ་གི་སྦྱང་དགོས། འདི་དག་འདི་ད་ཐུན་མོང་བེད་སྤྱོད་དགོས། ད་ཡིན་རྒྱུ་དེང་རབས་སློབ་གསོ་གི་ར་ད་ཡིན་རྒྱུ་འདི་ག་འདི་གཉིས་ཀྱི་གཅིག་ལ་ཆད་མི་ཉན་གི་ཟེར་ནས་ཨ་ཆུ་སློབ་གསོ། འོ་ན་ཁྱེད་རིག་གནས་རྒྱུན་འཛིན་དང་གསར་གཏོད་བྱེད་ཀྱི་ཡིན་ན་ཐུན་མོང་ཤེས་རིག་ག་དགོས་གི་ད། ཁོ་ཉིད་ཀྱིས་གྲངས་རིག་རྫས་འགྱུར་དངོས་ལུགས་ཅན་པོ་ཁུར་བས་ན་དེ་ཡང་རིག་གནས་རྒྱུན་འཛིན་དང་གསར་གཏོད་དེ། དེ་དག་ཏུ་བསམ་བློའི་ཤེས་རིག་མ་རེད། བསམ་བློའི་ཤེས་རིག་དེ་ཐུན་མོང་མ་ཡིན་པའི་ཤེས་རིག་ཅིག་དང་འདི་འདྲ། ཨ་ཆེ་ད་ལྟ་ཞིག་ནི་ཀྲུང་ཧྭ་གི་ཕུལ་བྱུང་ཤེས་རིག་ཟེར་གོ་དེ་ནང་ད་ཡོད་གི། དེ་མེད་ན་ན་ཐུན་མོང་མ་ཡིན་པའི་ཤེས་རིག་དེ་འབྱུང་ས་མེད། དེ་དེ་ལྟར་རིག་གནས་འདི་སློབ་གསོ་ལ་བརྟེན་ནས་རྒྱུན་འཁྱོངས་འཕེལ་རྒྱས་ཡོང་ད་ཐང་ཞིག་མི་འདུག་གོང་ན་འོང་འདུག་དེ་བཞིན་དུ་རིག་གནས་འདི་སྲོལ་རྒྱུན་འདྲ་སློབ་གསོ་དེ་ཐབས་ཤེས་ཟིག་རེད། ཨ་ཆེ་འདི་ཤེས་ཀྱི་ཟིག་ནོ། སློབ་གསོ་འདི་ཐབས་ཚུལ་ཟིག་ཡིན་པ་མ་གཏོགས་མཐར་ཐུག་གི་དམིགས་ཡུལ་མ་རེད་ཟེར། མཐར་ཐུག་གི་དམིགས་ཡུལ་འགའ་བཞིན་དུ་རིག་གནས་བཏང་དང་ཤེས་རིག་བཏང་དང་ལྷག་པར་དུ་ཤེས་རིག་རྒྱུན་འཛིན་འདྲ་གསར་གཏོད་རྒྱུ་འདི་བཏང་བ་དགོས་ཟེར། རིག་གནས་ཞེས་པ་འདི་རྒྱུན་སྐྱོང་རང་བཞིན་ཤེས་པ་ཞིག་ཡིན་པས་ན་སྤྱིར་བཏང་སྲོལ་རྒྱུན་གྱི་རྣམ་པར་གནས་ཡོད་པ་དང་སློབ་གསོ་ནི་ཐབས་ཤེས་ཙམ་སྟེ་རིག་གནས་འདི་རྒྱུན་སྐྱོང་ནས་ཡོད་འཕེལ་རྒྱས་འགྲོ་བའི་ཁག་ཏུ། ད་ཅི་可持续发展ཟེར་བ་འདི་ལ་འཕེལ་རྒྱས་ཡོད་ནོ་གི་གང་གི་རྒྱུན་ཡོད་ནོ་གི་འཕེལ་རྒྱས་ཟེར། རྒྱུན་མེད་བཏང་ན་འཕེལ་རྒྱས་དེ་ད་འཕེལ་རྒྱས་ཟེར་ས་མེད། རྒྱུན་མེད་ན་གསར་བ་བྱུང་ཐོང་ནི་མ་གཏོགས་འཕེལ་རྒྱས་མ་རེད། འཕེལ་རྒྱས་ཟེར་གོ་ནོ་ཡིན་ན་མིན་ན་ངན་ན་ཅི་དགོས། དེ་ལ་ཁ་མེད་ད་ཡོང་དགོས། དེ་ལྟར་འཇིག་རྟེན་ཡོངས་ཁྱབ་ཏུ་སྤྱོད་པའི་ཐུན་མོང་ཤེས་རིག་དང་སྤྱི་ཡི་སློབ་གསོ་འདི་དེང་རབས་སློབ་གསོ་གི་ལམ་ཁ་ངེས་ཟིན་ད་དང་གོང་ན་ཞིག་གོ་ནོ་ཐུན་མོང་ཤེས་རིག་འདི་དག་འདི་ད་ལྟ་ཆེ་ད་གི་སློབ་གྲྭ་གི་སློབ་གསོ་ནི་སྤྱིར་བཏང་གི་གཙོ་བོ་དེ་ཞིག་རེད། ར་ད་འདི་ཕྱོགས་ནས་ཐུན་མོང་གི་ཤེས་རིག་འདི་ར་དགོས་དགོས་དུ་ཟིན་ད་ཕྱོགས་འདི་ར་ངས་2017གི་ལོ་ཀྲུང་གུང་ཀྲུང་དབྱང་གཞུང་སྒྲུབ་ཁང་གི་དོན་ནོ་གི་ཀྲུང་ཧྭ་གི་ཕུལ་བྱུང་སྲོལ་རྒྱུན་རིག་གནས་རྒྱུན་འཛིན་དང་འཕེལ་རྒྱས་གཏོང་ཕྱོགས་སྐོར་གྱི་གྲོས་འཆར་ཟེར་གོ་ནོ། ད་འདི་ལྟ་བུ་རེད། འདི་ངས་ནང་ཡང་འདི་ཨ་ཆེ་སློབ་ཚུལ་ཚང་མ་གི་འདི་བལྟས་ཡོད་ཀྱི་མང་ང་བལྟས་ཡོད་ཀྱི་དྲ་ཐོག་ན་རེ་མང་ང་བཀལ་གི་འདུག་ད་འདིའི་ནང་བལྟས་སོང་ན། མ་འོངས་པ་ན་རིག་གནས་རྒྱུན་འཛིན་དང་རིག་གནས་གསར་གཏོད་ཀྱི་ལ་ཁ་ནས་ལས་ཀ་མང་ང་སྒྲུབ་ཀྱི་ཡོད་ནོ་དེ་ཤེས་ཐུབ་གི། དྲང་མ་བཤད་ན་ད་སོང་ཀྲུང་ཧྭ་གི་ཕུལ་བྱུང་སྲོལ་རྒྱུན་རིག་གནས་ཟེར་གོ་འདི་ན་མི་རིགས་སོ་སོའི་ཕུལ་བྱུང་སྲོལ་རྒྱུན་རིག་གནས་ཚང་མ་འདིའི་ཟླ་བ་དེ་གསལ་བོ་བཤད་ཆོག་གི། ཨ་ཅེ་ས་མཚམས་མ་འདི་མོ་གི་ཅིག་རྩ་འཛིན་རང་བཞིན་ག་ཡོད་ན་ས་མཚམས་མ་འདི་ཅི་ཟེར་གོ་ནི་རེད་ད། ཡག་པ་ལས་གོ་ལེན་ཐུབ་གོ། ལ་ལ་གི་བསམ་གཞིག་གོ་ལེན་གི་མེད་ན་ར་ཐང་མི་ཧྲ་གོ་ཟིག་གི་ཏུ་གོ་ལེན་ར་ཐུབ་གོ་ན། འདི་ཅན་གོ་ན་རྩ་འཛིན་གི་ནང་ན་ཐོན་དོན་ཅན་གོ་ཏུ་དེ་བཞིན་དུ་ན་ཡང་ཐོག་གོ་ལེན་ན་འགྲིག་གི་མོ་ལག་ལེན་བསྟར་ན་འགྲིག་གོ། དང་པོ་བྱས་ན། དེ་ལྟར་བོད་ཀྱི་ཤེས་རིག་འདི་ར་རྩ་བའི་ཆ་ནས་འདི་ངེས་ཟིན་ཡང་དག་པར་ད་དུང་འདི་དང་ཀྲུང་ཧྭ་རིག་གནས་བར་གྱི་འབྲེལ་བ་དེ་ལ་འགྲེལ་བཤད་ཡག་པོ་རྒྱག་དགོས་པ་ཧ་ཅང་གལ་ཆེ། ད་ལྟ་བར་ཅིག་དེའི་འབྲེལ་བ་མ་ཤེས་ན་ད་ཐུན་མོང་གི་ཤེས་རིག་ཐུན་མོང་མ་ཡིན་པ་ཤེས་རིག་འདུག་གོ་ནོ། གང་ནས་ད་ཤོང་ཧ་གོ་ཐུབ་གོ་ནོ། རེད། ད་གནད་དོན་ཟིག་ད་ལྟ་ཁོ་ཉ་ཞིག་ད་གི་除了中华民共和国ཟེར་གོ་འདི་ཅན་གོ། ད་གི་中华文化ཟེར་གོ་འདི་ཅན་གོ་འདི་ད་ལྟ་ར་ཡང་ཞིབ་འཇུག་གི་ད་ནོ་གང་རེད། ལས་ཀ་འདི་ཚང་མ་སྒྲུབ་གོ་ནོ་ཁར་ལ། དེ་ད་ལྟ་ངས་ཚང་མ་གི་ནས་ངོས་འཛིན་བྱེད་སྟངས་ལ་ག་ནས་ད་གོ་བ་ལེན་སྟངས་ཆ་ཚང་དུ་ཆགས་ཐུབ་གོ་ནོ། དེ་ངས་འདི་ནས་ཟིན་ནས་ཀྲུང་ཧྭ་གི་རིག་གནས་དང་བོད་ཀྱི་ཤེས་རིག་བར་གྱི་འབྲེལ་བ་ཟིག་བྱེད། འདི་ཤེས་དགོས་གི་འདུག་འདི་ད་ཁྱོད་2021གི་ལོ་ཀྲུང་དབྱང་གི་མི་རིགས་བྱ་བའི་གྲོས་ཚོགས་འདིའི་སྟེང་ནས་ད་གསལ་བོ་འདི་བཤད་ནས་བཞག་པ་འདི་ཅི་མོ་དེ་ང་ད་ཤེས་དགོས། འདི་ནང་ན་ཀྲུང་ཧྭ་མི་རིགས་དང་མི་རིགས་སོ་སོའི་ཀྲུང་ཧྭ་གི་རིག་གནས་དང་མི་རིགས་རིག་གནས་བར་གྱི་འབྲེལ་བ་གང་ཡིན་པ་དེ་བཤད། ད་ལྟ་ན་ད་བར་ཅིག་ལྷག་པར་དུ་ས་གནས་འོང་ན་ད་ས་གནས་ཅན་གོ་གི་ད་དོ་དམ་བྱེད་མཁན་གི་མྱི་ར་འདི་བྱུང་ད་སྣ་ཁ་འདྲ་མ་འདྲ་སྣ་ཁ་ནང་ཞིག་འདུག་ག་འདི་ག་དགོངས་དོན་དང་མཐུན་མི་མཐུན་ཅན་གོ་ད་ཡོད། དེ་བྱུང་ད་ངེས་པར་དུ་ཞིག་ཡང་དག་པ་གི་གོ་བ་ལེན་དགོས། མི་རིགས་སོ་སོ་གི་ཕུལ་བྱུང་གི་སྲོལ་རྒྱུན་རིག་གནས་ཡོད་ཚད་ཀྲུང་ཧྭ་གི་རིག་གནས་ཀྱི་གྲུབ་ཆ་ཡིན་པ་དེ་བཤད་ཀྱི་ཡོད། དེ་སྣ་གཅིག་མ་རེད། སྣ་མང་གཅིག་འདུས་ཅན་རེད་ཟེར་བ། ཐུན་མོང་ཅན་རེད་འདི་ཞིག་རེད། བར་ཁྱད་ཡོད་པའི་སྒོ་ནས་ཡུལ་ཁོངས་ལ་རྒྱབ་སྐྱོར་བྱེད་པའི་སྲིད་ཇུས་འཐུས་ཚང་དུ་བཟོ་དགོས། ས་ཁུལ་སོ་སོ་དང་མི་རིགས་སོ་སོ་གི་དངོས་ཡོད་གནས་བབ་དེ་དེ་ལས་ཡུལ་ཁོངས་རང་བཞིན་དང་གནས་ཁུལ་རང་བཞིན་མངོན་པའི་སྒོ་ནས་ཁྱད་པར་ཡོད་པའི་ཡུལ་ཁོངས་སྐྱོང་བའི་སྲིད་ཇུས་ལ་རྒྱབ་སྐྱོར་བྱེད་དགོས་གི། ད་འདིའི་སྐོར་འགྲེལ་བརྗོད་བྲ་ཡིག་དང་མཁས་པ་མང་འགྲེལ་བ་ར་ཐོན་གི་འདུག་འདིའི་སྐོར་ཞིག་ག་ཡིན་ན་ཧྲ། ངས་འདི་གི་ནང་གི་ཐད་ཀར་གི་ཆུ་རྫོང་ཧྲུའུ་ཅི་འདི་ད་གི་ཡིག་ཆ་འདིའི་ནང་གི་ཚིག་སྐོར་ཞིག་ས་ལ་འདི་ཅན་པོ་དེ་ན་ཞིག་གི་གནད་འགག་གི་ཚིག་ཏག་ཏག་རེད་ཟིན། འདི་ཁུར་གི་ནང་ནས་ར་ཞིག་ཚིག་ནི་སྲིད་ཇུས་འདི་བེད་སྤྱོད་གཏོང་ཤེས་སོང་ན་ད་འདི་གི་ཡོད་གི་ར་དེ་ཞིག་ད་མ་བྱས་ན། ཁོ་ཉིད་མི་རིགས་སོ་སོ་གི་ཕུལ་བྱུང་གི་འདི་ཚང་མ་གང་ན་ཡོད་ད་འདི་བཤད་ཞིག་ཡིན་ན། གསལ་བོ་རུང་ར། འདི་ལས་གསལ་བོ་ཞིག་གི་མེད། ར་མ་བྱས་ན། ཁོ་ཉིད་ད་གི་ཀ་差别化区域支持政策ཟེར་ག་ར་ཤེས་དགོས་ལ་ཡིན། ས་གནས་རང་གི་ཁྱད་ཆོས་ཡོད་གི་སོང་ན་ཆོག་ཟིན་དོན། ཁྱད་ཆོས་ཡོད་པའི་སྒོ་ནས་འཕེལ་རྒྱས་ཡིན། དེ་མང་ཞིག་ཡོད། དེ་འདྲ་མ་ནང་ག་ར་གི། ས་ཁུལ་མ་འདྲ་བ་དང་མི་རིགས་མི་འདྲ་བ་གི་དངོས་ཡོད་ཀྱི་གནས་བབ་དེ་དེའི་དེ་ལས་ད་ཡང་འདྲ་མཉམ་གྱི་སྒོ་ནས་དེ་རུ་ད་རང་གི་ས་གནས་ཀྱི་ས་ཡུལ་ཁོངས་ཅན་ཆུ་ཞིག་ཧ་སོང་ག་ག་ཅན་པོ་ཞིག་གོ་ལེ། ད་འདི་མོ་ད་མང་ང་ཤེས་ཡོད་ད། འདི་ཆོ་ད་གནད་འགག་གི་ཚིག་ཁ་ཤས་ཟིག་ད་ཕྱི་སློབ་གསོ་སྒྲུབ་མཁན་ཚང་མ་གི་ད་འདི་ཤེས་དགོས་ཟིན་ཕྱིར། འདི་ཅན་པོ་ཤེས། དེ་ལྟར་ཀྲུང་ཧྭ་གི་རིག་གནས་འདི་སྣ་མང་གཅིག་འདུས་ཅན་ཞིག་ཡིན་པ་གཞུང་གིས་ཁ་ཚོན་བཅད་ཡོད་གི། གཞུང་ངོས་ནས་མི་རིགས་སོ་སོའི་ཕུལ་བྱུང་སོགས་རིག་གནས་ཕན་བདེ་ཕན་ནུས་མཉམ་འདུས་བྱས་པ་རེད། དེ་ལས་ད་གཟོད་ཀྲུང་ཧྭ་གི་རིག་གནས་གྲུབ་ནོ་འདི་ཀུན་གྱིས་ཁས་ལེན་པ་ཡིན་ནོ། དེ་ལྟར་ན་བོད་ཀྱི་ཤེས་རིག་ནི་ཀྲུང་ཧྭ་གི་ཕུལ་བྱུང་སྲོལ་རྒྱུན་རིག་གནས་ཀྱི་ཡ་གྱལ་ཅིག་ཏུ་ངོས་འཛིན་བྱས་ཡོད་ལ། དེ་ཡིན་པའི་རྒྱུ་མཚན་གྱིས་ཀྲུང་ཧྭ་གི་ཕུལ་བྱུང་སྲོལ་རྒྱུན་རིག་གནས་འཛིན་སྐྱོང་འཕེལ་རྒྱས་གཏོང་དགོས། ད་གཟོད་བོད་འབྲེལ་ས་ཁུལ་དག་གི་བོད་ཀྱི་ཤེས་རིག་གི་རྒྱུན་འཛིན་དང་འཕེལ་རྒྱས་འདི་དོ་སྣང་ཆེར་སྐྱེད་བཟོ་དགོས་པ་ཡང་བསམ་དགོས། ངས་ནི་ར་བོད་འབྲེལ་ས་ཁུལ་ཨ་ཆེ་རྒན་ཆེ་ཕལ་ཆེར་མང་ཤེས། ད་བར་ང་ཚང་མ་ཆེ་སྲིད་ཇུས་ཀྱི་ཐ་སྙད་འདི་ཅང་འདི་ཡིན་ནམ་ད་དེ་ལྟར་རྒྱུག་ང་ཚོ་ཧྲི་ཙང་ཅག་གི་གྲོགས་ཆེན་དུ་ཟེར་རོ། བར་མང་ཚང་མ་ངར་བཞིན་དུ་བོད་ཁུལ་དྲ་བོད་ཁུལ་ཟེར། བར་ཧྲི་ལོ་དུ་ཟེར་ན་ཆོག་གི་མི་འདུག་དེ་འགྱུར་གར་འཇུག་རོ། ཆེ་བོ་ད་གི་ནི་ཀྲུང་དབྱང་གི་བོད་དོན་གི་ཚོགས་འདུ་དང་ཚོགས་ནོ་བཞིན་ནི་ད་ཡིན་ནམ་ད་ཟེར་གོ། ད་ཚང་མ་ཆེ་དེ་ཡང་བེད་སྤྱོད་གཏོང་གི་མ་ཤེས། འདི་གི་ཚང་མ་ཆེ་ཆེ་རྩོམ་འདྲ་དེ་ཅི་ཟེར་སོང་ཞིག་དེ་དེ་རིགས་སོང་དེ་མི་དགོས། འདི་གི་ད་གི་གཞུང་གི་ཁུར་གི་སྲིད་ཇུས་གི་ཐ་སྙད་བེད་སྤྱོད་གཏོང་ཕྱོགས་ཅན་གོ་འདི་ཡང་ཚང་མ་ཆེ་དོ་སྣང་རང་རུ་བཅའ། ད་གི་ཞི་ཙོང་ཧྲུའུ་ཅི་ཞིག་གོང་ནས་ཀྲུང་དབྱང་མི་རིགས་བྱ་བའི་ཚོགས་འདུའི་ཐོག་ཐུན་མོང་རང་བཞིན་དང་བར་ཁྱད་རང་བཞིན་གྱི་རྩོད་སྒྲུབ་ཀྱི་འབྲེལ་བ་ཐག་གཅོད་ལེགས་པོ་བྱེད་དགོས་པ་དང་། བར་ཁྱད་རང་བཞིན་ལ་བརྩི་འཇོག་དང་ཕན་ཚུན་དཀྱེལ་ཡངས་ཀྱི་ཁོག་རྒྱ་སྐྱེད་རྒྱུ་དེ་མི་རིགས་བྱ་བའི་རྩ་དོན་གལ་ཆེན་ཞིག་ཡིན་གསུངས་ཡོད། 差异化发展ཟེར་གི་འདུག 差别化ཟེར་གི་འདུག་དེ་བཞིན་དུ་ཁོང་གིས་2019གི་ལོ་ཨེ་ཤ་ཡ་གི་ཤེས་རིག་བགྲོ་གླེང་ཚོགས་ཆེན་གྱི་སྟེང་ཤེས་རིག་ཕན་ཚུན་བར་བརྩི་འཇོག་ཡིས་འགྲོ་འོང་བརྗེ་རེས་ཀྱི་ལས་མཐུན་སྐོར་ཚོགས་བསྐྲུན་པའི་གསུང་བཤད་གནང་བ་དེར་ལྷག་ཏུ་ལག་ལེན་བྱེད་རྒྱུ་མང་གི་ཟེར། འདི་ཚང་མ་ཅིག་ཡིག་ཆ་ཁུར་དེ་ནོར་ཆོག་གི་མ་རེད། དེ་ནི་ལག་ལེན་ལ་འདེབས་དགོས། ད་འདི་ཅི་མོ་ཞེས་ཞི་ཙོང་ཧྲུའུ་ཅི་གསུངས་པ་ཅི་མོ་ཞུ་གི་འདི་ཅི་མོ་དེ་ཐད་ཀར་གི་ཁོ་གི་ད་གི་འདི་གི་དེ་གི་གསུང་གི་ནང་ན་ཐད་ཀར་གི་ཡོད་གི། དེ་རེད། ད་རྒྱུ་ན་འདི་རེད། རྒྱུ་མཚན་དེའི་དབང་གིས་ཀྲུང་གོ་གི་ནང་ལོགས་ཀྱི་མི་རིགས་སུ་ཟིག་མཚོན་ན་སོ་སོ་གི་ཕ་ས་གཉོར་སྐྱོང་གིས་བརྩི་འཇོག་རམ་འདེགས་བྱེད་པ་དང་སྣ་མང་རང་བཞིན་སྲུང་སྐྱོབ་བྱེད་པར་ངོ་སོ་ར་ཡོད་ནས་ལ་རྒྱ་ར་ཡོད་པའི་སྒོ་ནས་རང་གཤིས་ཡོད་པར་གནས་སུ་འཇུག་རྒྱུ་ད་ཧ་ཅང་དེ་དང་ད་ད་ང་ཞིག་གོ་ནོ་གི་མིའི་ཚེ་སྲོག་གི་རིན་ཐང་དེ་ར་བརྩི་བཀུར་ཡིན་པ་འདི་དེ་ཐད་ཀར་གི་བཞིན་པ་སོ། ད་ང་བ་ཐང་ཅིག་གི་ད་དེང་རབས་སློབ་གསོ་གི་གཉེར་སྟངས་ད་དེ་ཚོ་ཚིག་ད་སོང་ན་ནི་ཅི་འཇོག་དང་། ད་ཅི་དེང་རབས་སློབ་གསོ་དེ་རིག་གནས་ཀྱི་རང་རྟོན་སྐོར་ད་འདི་སྐོར་ངས་ངན་ན་ངན་ན་རྩོམ་འདྲ་བྲིས་མྱོང་བ། ད་འདི་སྐོར་མང་ང་ད་འདི་བྱེད། དེ་ད་གི་ལུང་པ་རྩི་ཤིང་ཟེར་གོ་འདྲ་ཞིག་རིག་གནས་རང་རྟོན་དུ་བྱེད་དགོས། རིག་གནས་རང་རྟོན་དུ་ད་ད་ལྟ་གི་ཞིག་ཀྲུང་ཧྭ་གི་ཕུལ་བྱུང་གི་སྲོལ་རྒྱུན་རིག་གནས་ཟེར་གོ། འདིའི་ནང་ན་བོད་ཀྱི་རིག་གནས་ར་ཡོད་གི་ཟེར་འདི་ཅི་དགོས་བསྟན་ནས་ད་ཐད་ཀར་བཤད་སོང་ན། ཏང་གི་ཚོགས་ཆེན་19པ་གི་ནང་ན་ར་རིག་གནས་དེ་རྒྱལ་ཁབ་ཟིག་ར་མི་རིགས་ཟིག་གི་བླ་སྲོག་ཡིན་ནས་རིག་གནས་འཕེལ་རྒྱས་འཕེལ་བཏང་ན་རྒྱལ་ཁབ་དེ་རྒྱས་གི། རིག་གནས་དར་བཏང་ན་མི་རིགས་སྟོབས་ཆེན་གི་འགྱོ། གལ་ཏེ་ཤུགས་ཆེ་བའི་རིག་གནས་རང་རྟོན་མེད་སོང་ན་རིག་གནས་ཀྱི་འཕེལ་རྒྱས་ཟེར་གོ་ནོ་མེད་ཟེར་གོ་ནི་རེད། ད་ལྟ་ཆེ་ཀྲུང་ཧྭ་གི་ཕུལ་བྱུང་གི་སྲོལ་རྒྱུན་རིག་གནས་འདི་ལ་ཆི་ཟིག་ད་ཟེར་གི་ད་ནི་ཟེར་ན། དཔེར་ན་ཆེ་ཀྲུང་གོ་གི་ཕྱོགས་བསྡུས་ཀྱི་རྒྱལ་སྟོབས་ཀྱི་ལ་ཁ་ནས་འཛམ་བུ་གླིང་ཨང་གཉིས་པ་ཆགས་ད་གི་ད། དཔེར་ན་ད་དཔལ་འབྱོར་ལ་ཁ་ནས་མ་འོངས་ན་དང་པོ་ཆགས་ཐུབ་ན་ཐང་ཆེ། ཡིན་ནའང་ད་དུས་ཚོད་ཐུང་ཐུང་ཟིག་གི་ནང་ལ། བཅོས་བསྒྱུར་སྒོ་འབྱེད་ཡིན་ནོ་ཚུན་ཆད་ཀྱི་ལོ་ངོ་40་གི་ནང་ལ་ནོ་གྲུབ་འབྲས་རེད། ཨ་ཅེ་གི་ཁྱེད་ཁོ་ནས་རིག་གནས་ཟིག་ལོ་40་གི་ནང་དུ་མོ་ཟིག་ཐོབ་མི་ཆོག་ཅེས་ནི་དེ་མི་སྲིད་པ་ཟིག་དཔལ་འབྱོར་དེ་ཐབས་ཤེས་འགྲིག་སོང་ན་ཡོང་ཐུབ་གི་ཟིག་འོ་ན། དེ་ལྟ་བུ་ད་ད་ལྟ་ད་ཞོ་རིག་གནས་གི་ཉེན་པའི་སྟོབས་ཤུགས་ཟིག་པ་དེ་མེད་བཏང་ན་ད་ཀྱེ་ཕྱོགས་བསྡུས་གི་རྒྱལ་ཁབ་གི་སྟོབས་ཤུགས་དེ་མངོན་ཐུབ་མ་རེད། དམག་དོན་ཁུར་བོའི་སྟོབས་ཤུགས་ཆེ་ནོ་མ་འོང་། དཔལ་འབྱོར་ཁུར་བོའི་སྟོབས་ཤུགས་ཆེ་ནོ་མ་འོང་། རིག་གནས་དེ་ལྟ་བུ་ཞིག་རང་རང་བཙན་ཤེད་ཀྱིས་སྤེལ་བཏང་ན། ཅིག་སན་ཡི་དུག་ཅན་མོ་ཞིག་གོ་ནོ་གི་文化帝国主义སོང་དེ་ལོག་ཁ་ཡང་། ཡིན་ན་ང་ཆེད་དུ་ཚང་མ་གི་དེ་ཆེད་དུ་ཧྲ་གི་ཟེར་རང་བཞིན་གི་དང་ལེན་ཐུབ་ཐུབ་མོ་ཅག་དེ་དང་ན་ཐུན་མོང་གི་ཆོས་ཤེས་རིག་ལོག་སོང་། ཐུན་མོང་གི་རིག་གནས་ལོག་སོང་། ཅིག་ད་ལྟ་ཞིག་གོ་ནོ་中华民族ཞིག་ནི共有精神家园དེ་ཟེར་བ་ཁོ་ཉན་དེ་བྱུང་སོང་། ན་ཆེ་ཐུན་མོང་གི་ཁས་ལེན་ནོ་གི་བསམ་བློ་གི་རིག་གནས་གི་འགྱུར་དགོས་ན་དེ་དགའ་གི་འགྲོ་གོ་མི་མ་དགའ་ན་ན་དེ་དེ་གི་དང་ལེན་གྱི་མ། འཛམ་བུ་གླིང་སྟེང་ན་རེད། མི་རིགས་གཞན་པ་གི་ཀྲུང་ཧྭ་གི་ཤེས་རིག་ཅན་གི་བོད་གི་ཤེས་རིག་ཅན་གི་དེ་དགའ་གི་འཇུག་གི་ན་རང་བཞིན་གི་དེ་བྲོ་བ་ཡོད་ནོ་དེ་ཁི་ཟིག་བེད་སྤྱོད་ར་བཏང་བ་སོགས་དེ་མོ་ཟིག་ཅང་དེ་མ་གཏོགས་ཐར་གི་མེད། དེ་རེད། ད་འདི་སྐོར་ད་རིག་གནས་རང་སྐྱོང་སྐོར་རེད། ད་འདི་སྐོར་ནི་མང་ང་མི་ཤེས། ད་འདི་ར་ཞིག་འདུག་རིག་གནས་རང་སྟོན་འདི་གཞི་རྒྱུ་ཡོད་ནོ་ཤེས་རིག་ཟིག་ག་དེ་ན་ད་འཇོག་གོ་ཟིག་རྒྱུད་པ་དགོས་དོན་ཡོད་དེ། རྒྱུད་པ་དེ་མེད་ན་རང་སྟོན་དེ་ཡོང་ནི་མ་རེད། དེ་ཅི་དེ་སྙིང་སྟོབས་དེ་ཡོང་བྱེད་པོ་ཁུངས་ཡོད་མ་རེད། རང་རང་ཁྱོད་ང་རྒྱལ་སྐྱེ་ས་མི་འཇུག་ཉི་ཟླ་ཚོ་ང་རྒྱལ་ཡོད་ན་སྒོར་མོ་ལ་ང་རྒྱལ་སྐྱེ་དགོས་ར། ཡོད་ན་གཞན་པ་གི་དོན་དག་ལ་ང་རྒྱལ་རྩེ་གཅིག་ལ་མེད་ན་ང་རྒྱལ་སྐྱེ་ས་མི་འཇུག་འོ་ན་རིག་གནས་རང་སྟོན་དེ་ར་ཡིན་རྒྱུ་དེའི་སྐོར་གི་དོན་དག་ཟེར་ལ། དེ་ལྟར་འཕེལ་རྒྱས་སྐོར་ལ་ག་ནས་བལྟས་སོང་ན་ར་རིག་གནས་ལ་རང་རྟོན་མི་བྱེད་པའི་མི་རིགས་དང་རྒྱལ་ཁབ་ལ་མ་འོངས་པའི་རེ་བ་མེད་ཟེར་གོ་ནི། རང་གི་རང་གི་རིག་གནས་ལ་ཡིད་ཆེས་གི་མེད་ས་ཚོ་དེ་ན་འཕེལ་རྒྱས་ཡོང་ས་མེད། དེ་འདྲ་བོད་ཀྱི་ཤེས་རིག་གི་དེང་རབས་རིན་ཐང་ཟེར་ཆོག་གི་རེད། སེམས་འདི། ན་དེ་དེང་རབས་རིན་ཐང་ཡོད། དང་ཞིག་ནི་བོད་ཀྱི་ཤེས་རིག་དེ་ཀྲུང་ཧྭ་གི་ཤེས་རིག་གི་ནང་གི་གྲུབ་ཆ་གཅིག་ཡིན་ན། དེ་རྒྱུན་འཛིན་འདྲ་གསར་གཏོད་ཡེད་རྒྱུ་གི་འགན་ཁུར་དེ་ཡིན་རྒྱུ་འདྲ་འགྲོ། བོད་ཀྱི་ས་ཆ་གི་ད་སློབ་གསོ་སྦྱོང་མཁན་འདྲ་ཡང་ན་རིག་གནས་སྐོར་གྱི་ལས་ཀ་གཉེར་མཁན་འདི་ཚང་མ་འགན་ཁུར་དེ་ཡོད་གོ། འགན་ཁུར་དེ་ཡོད། སོ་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 ས་ཁུལ་སོ་སོ་རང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 ་གི་བསམ་བློའི་འགན་ཁུར་དེ་ཡོད། དེ་ལྟ་བོད་ཀྱི་ཤེས་རིག་གི་དེང་རབས་རིན་ཐང་འདི་ལ་དེ། དེང་རབས་རིན་ཐང་དེ་ཟེར་གོ་ནོ་ཁོ་ཐག་སྲོལ་རྒྱུན་གྱི་དོན་དག་ཟིག་ནང་འདུས་དང་།